བརྙན་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་གཉེར་བ་རིག་འཛིན་ཡིན། ང་ཚོ་ད་རིང་གི་སྐུ་མགྲོན་དེ་ཨ་མི་རི་ཀའི་གུ་གུལ་ཁེ་གཉེར་ཁང་ནང་ལ་བོད་ཡིག་ལས་འཆར་འགན་འཛིན་གྱི་ཕྱག་ལས་གནང་བཞིན་ཡོད་པ་དགའ་ནེ་ཡེ་ཤེས་འཇིགས་མེད་ལགས་ཡིན། ཁོང་གིས་གུ་གུལ་ཁེ་གཉེར་ཁང་ནང་ལ་ཨེན་ཌོ་རོའིཌ་མཉེན་ཆས་བེད་སྤྱོད་བྱེད་བཞིན་པའི་ཁ་པར་དང་ཊེབ་ལེཊ་གློག་ཀླད་ཁང་ནང་ལ་བོད་ཡིག་བེད་སྤྱོད་ཡོང་ཐབས་ལ་དམིགས་པའི་ལས་དོན་མང་པོ་ཞིག་གནང་མུས་ཡིན་པ་དང་། དེའི་གོང་ལ་ལོ་ཤས་རིང་ལྡི་ལི་བོད་ཁང་ནང་ལ་བོ་དོང་པཎ་ཆེན་གྱི་གསུང་འབུམ་པོད་138་ཡོད་པ་ཁག་ལ་ཞུ་སྒྲིག་གནང་འདུག་དེ་ག་ནང་བཞིན་ཝཱ་ཎ་མཐོ་སློབ་ཁང་ནང་ལ་བོད་ཀྱི་སྐད་ཡིག་དང་ལོ་རྒྱུས་ཀྱི་དགེ་རྒན་གནང་ཡོད་པ་དང་ཆབས་ཅིག་ཨ་མི་རི་ཀའི་མི་ཤི་གན་གཙུག་ལག་སློབ་ཁང་ནང་ལ་བོད་ཀྱི་སྐད་ཡིག་དང་རྩོམ་རིག་གི་དགེ་རྒན་ལོ་ངོ་གཅིག་ཙམ་ཡང་གནང་མྱོང་འདུག་དེ་བཞིན་ཝཱ་ཎ་མཐོ་སློབ་ཏུ་ཉེ་རབས་བོད་ཀྱི་ལོ་རྒྱུས་དང་ཨ་ནི་ཁྱད་པར་དུ་སྐུ་ཕྲེང་13་པ་ཆེན་པོ་མཆོག་གི་ཕྱི་འབྲེལ་སྲིད་བྱུས་དང་སྲིད་དོན་མཛད་འཆར་ཁག་གི་སྐོར་ལ་PhDའམ་འབུམ་རམས་པའི་ཉམས་ཞིབ་སློབ་སྦྱོང་གནང་མུས་རེད་འདུག་ཡེ་ཤེས་འཇིགས་མེད་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རིག་འཛིན་ལགས། ཡེ་ཤེས་ལགས། ད་ཁྱོད་རང་ད་ལྟའི་ཕྱག་ལས་དེ་ད་གུ་གུལ་ཁེ་གཉེར་ཁང་ཁེ་ལས་ཁང་ནང་ལ་བོད་ཡིག་ཐོག་གི་ལས་འཆར་འགན་འཛིན་གྱི་ཕྱག་ལས་གནང་གི་འདུག་ད་མང་པོ་ཅིག་གིས་ཅིག་གུ་གུལ་ཁེ་གཉེར་ཁང་ནང་ལ་བོད་ཡིག་གི་ལས་འཆར་ཡོད་པ་ཅིག་ཕལ་ཆེར་མཁྱེན་གྱི་མ་རེད། དེ་བྱེད་དུས་ཙམ་པ་ལས་འཆར་འདིའི་སྐོར་ལ་ངོ་སྤྲོད་ཐུང་ཐུང་ཞིག་གནང་དང་། འདི་དང་ཆབས་ཅིག་ལས་འཆར་འདིའི་ནང་ལ་ད་ཁྱོད་རང་གི་ལས་འགན་ཐུགས་འགན་གཙོ་བོ་དེ་ག་རེ་ཆགས་ཀྱི་རེད། ལགས་བཀྲ་ཤིས་བདེ་ལེགས། ཨ་ནི་ད་གུ་གུལ་ཁེ་ལས་ཁང་གི་ནང་ལ་སྤྱིར་བཏང་འཛམ་གླིང་འདིའི་ཐོག་ལ་ཡོད་པའི་སྐད་ཡིག་མང་པོ་ཞེ་པོ་ཅིག་གི་ཐོག་ལ་ལག་པ་འཆང་ནས་ལས་ཀ་བྱེད་བསྡད་ཡོད་རེད། ང་རང་ཚོ་བོད་པའི་སྐད་ཡིག་འདྲ་བོ་ཆ་བཞག་པ་ཡིན་ན། ད་ལྟའི་གི་བར་དུ་ལ་དྲ་རྒྱའི་གི་ཐོག་ལ་ཡ་ཞེ་དྲག་སླེབས་མ་ཐུབ་པ་དང་། དྲ་རྒྱའི་མཐུན་རྐྱེན་གྱི་མཉམ་དུ་ལ་བོད་པའི་སྐད་ཡིག་ཨ་ནི་བཀོལ་སྤྱོད་བྱེད་ཡག་གི་ཆ་རྐྱེན་གྱི་ཚད་གཞི་འདྲ་བོ་དེ་མ་འདང་ནས་མར་གཤམ་ལ་ལྷག་བསྡད་པའི་གི་གནས་སྟངས་དེ་འདྲ་ཆགས་ཀྱི་ཡོད་རེད། ད་ད་ལྟ་ང་རང་གི་གུ་གུལ་གི་ནང་ལ་ལས་ཀ་བྱེད་པ་དེ་དཔེ་ཆ་བཞག་ན་ཨེན་ཌོ་རོའིཌ་ཕོན་གྱི་ཕོན་དང་ཊེབ་ལེཊ་དེ་ཚོའི་ནང་ལ་བོད་པའི་སྐད་ཡིག་གི་ཀི་བོཌ་ལེ་ཨའུཊ། ད་ང་ཚོ་མཛུབ་གནོན་ཟེར་ལབ་དགོས་རེད་བ། མཛུབ་གནོན་ཊེབ་རྒྱག་ཡ་དེ། འོ་མཛུབ་གནོན་གྱི་མཐུན་རྐྱེན་བཟོ་ཡ། ད་དེ་གཅིག་བཟོས་ཚར་བའི་གི་རྗེས་ལ་དེ་ནི་ཁ་པར་གསར་པ་དང་ད་ལྟ་ཨའི་པེཌ་གསར་པ་ཆ་ཚང་གི་ནང་ལ་རང་བཞིན་ཁོ་རང་ནི་ཡོད་བསྡད་པའི་གི་མཐུན་རྐྱེན་དེ་ཆགས་ཀྱི་ཡོད་རེད། དེ་དང་མཉམ་དུ་ལ་ང་ཚོས་ད་ལྟ་ཁ་ནས་ཕར་སྐད་ཆ་བཤད་ནས། སྐད་ཁོ་རང་ངོ་ཤེས་པ་བྱས་ནས། བོད་འཕྲུལ་ཆས་ཀྱི་སྐད་ཁོ་རང་ངོ་ཤེས་པ་བྱས་ནས། བོད་པའི་སྐད་ནང་ལ་དཔེ་ཆ་བཞག་ན་བོད་ཀྱི་རྒྱལ་ས་ལྷ་ས་འདྲ་བོ་ཟེར་ལབ་པ་ཡིན་ན། བོད་ཀྱི་རྒྱལ་ས་ལྷ་ས་དང་འབྲེལ་བ་ཡོད་པའི་སྐད་ཨ་ནི་དྲ་རྒྱ་དེ་ཆ་ཚང་ལོག་སྟེ་གནས་ཚུལ་དང་འབྲེལ་ཐག་དེ་ཆ་ཚང་ལོག་སྟེ་ཚུར་གཏོང་ཡོང་ཡ། དེ་ག་ནང་བཞིན་མཚམས་མཚམས་ལ་བོད་ཡིག་ནང་ལ་ཡོད་པ་མཐོང་། ད་དེ་ཀློག་སྟངས་ཧ་མ་གོ་བ་བྱས། ང་ཚོ་བོད་པ་དེ་ཉུང་ཉུང་ཡིན་གྱི་རེད་དེ། ཡིན་ན་ད་དེང་སང་བོད་པའི་སྐད་དེ་ནུབ་ཕྱོགས་ལུང་པ་དང་ས་ཆ་མང་པོ་ཞིག་ལ་དར་གྱི་ཡོད་པ་སོང་ཙང་། ད་ཁོ་ཚོ་ལ་ཕན་ཐོགས་ཡོང་ཡག་གི་ཆེད་དུ་འདྲ་བོ་ཅིག་བོད་ཡིག་ཕ་གི་ལ་བྲིས་བཞག་ཡོད་པ་བྱས། དེ་ཀློག་སྟངས་ཧ་མ་གོ་དེ་འདྲ་ཡིན་ན་ཡང་འཕྲུལ་ཆས་ཁོ་རང་གི་རང་བཞིན་གྱི་ཀློག་ཡོང་ཡག་བོད་ཡིག་དེ་ཚོ་ཏག་ཏག་ཀློག་ཡོང་ཡག་ད་དེ་ནས་ང་ཚོས་ད་ལྟ་སྐད་ཡིག་གཞན་པ་དེ་ཚོ་ནང་ཆ་ཚང་ལ་ཡོད་བསྡད་པ་འདྲ་བོ་ཅིག་རེད། ལག་བྲིས་ངོས་འཛིན་བྱེད་ཡག་ད་ད་ལྟ་ང་ཚོའི་ཁ་པར་དེ་ཚོ་གི་ནང་ལ་ཤེལ་སྒོའི་སྒང་འདུག་བྱས་ནས་ཡི་གེ་གཅིག་སྐྱོར་བ་བཀྲ་ཤིས་བདེ་ལེགས་འདྲ་བོ་ཅིག་བྲིས་པ་ཡིན་ན། ཨ་ནི་གང་ནས་བཀྲ་ཤིས་བདེ་ལེགས་ཟེར་ལབ་ནས་ད་ལྟ་མཛུབ་གནོན་རྒྱབ་པ་ནང་བཞིན་བྱས་ནས་ཡི་གེ་ཚོ་ཤར་ཡག་ད་དེ་འདྲའི་གི་ལས་ཀ་དང་། དེ་ག་ནང་བཞིན་ད་ལྟ་ང་རང་ཚོ་བོད་པ་མང་པོ་ཞིག་ཅིག་གིས་བོད་ཡིག་བཀོལ་སྤྱོད་མི་བྱེད་པ་དང་། ཁ་པར་ནང་ལ་བོད་ཡིག་ཡོད་པ་ཡིན་ན་ཡང་བོད་ཡིག་ནང་ལ་འཕྲིན་ཐུང་བྲི་མ་ཐུབ་པའི་གི་གནས་སྟངས་དེ་བྱས། མང་ཆེ་དེ་ངས་དག་ཆ་ཤེས་མེད་ཟེར་ཡ་འདྲ་བོ་དང་། ང་གི་བོད་ཡིག་ཡག་པོ་བྲི་ཤེས་མེད། ནོར་འགྲོ་གི་རེད། ནོར་ན་ང་ངོ་ཚ་གི་འདུག་ཟེར་ཡ་གི་གནས་སྟངས་དེ་འདྲ་མང་པོ་ཡོང་གི་ཡོད་པ་སོང་ཙང་། ད་དེ་ཚོའི་གི་ཆེད་དུ་ལ་ཁོ་ཕར་བྲི་འགྲོ་བའི་སྐབས་ལ་རང་བཞིན་གྱིས་ཨ་ནི་དག་ཆ་བཟོ་བཅོས་རྒྱག་འགྲོ་ཡ་དང་། ཕྲད་དང་རྣམ་དབྱེ། ད་ཕྲད་ནང་ནས་ཕྲད་ཁོ་སྒྲ་སྦྱོར་དང་དོན་སྦྱོར་གཉིས་ཡོད་པ། དེའི་ནང་ནས་སྒྲ་སྦྱོར་དེ་རྗེས་འཇུག་ག་རེ་རྗེས་ལ་ཕྲད་ག་རེ་རྒྱག་དགོས་ཡོད་མེད་དེ་ཚོ་མ་ནོར་བ་ཅིག་བཟོ་ཡ་དང་། ད་དེ་འདྲའི་གི་མཐུན་རྐྱེན་ཚོ་སྐྲུན་ཡག་གི་ཐབས་ཤེས་བྱས་བསྡད་ཡོད་རེད། ལས་དོན་འདི་ཚོའི་ཐད་ལ་ཅིག་ད་ཡང་ཅིག་འཕྲུལ་རིག་ལག་རྩལ་གྱི་དེ་འདྲའི་ལས་ཀ་བྱེད་དགོས་དེ་འདྲའི་མང་པོ་ཡོད་ཀྱི་རེད། དཔེར་ན་མཉེན་ཆས་ཅིག་བཟོ་དགོས་ཀྱི་ཡོད་ན་མང་ང་ཅིག་ཨིན་ཇི་ནི་ཡར་ཟེར་གྱི་རེད་བ། ལག་རྩལ་བ་ཚོ་གིས་བཟོ་དགོས་དུས་ཙམ་པ། ཁྱོད་རང་གིས་ད་འདི་ནང་ལ་ཅིག་ལེགས་སྐྱེས་འདྲ་བོ་དེ་ག་རེ་རེད། ཁྱོད་རང་གི་ཕྱག་ལས་ག་རེ་མཐུན་འགྱུར་འདྲ་བོ་ཅིག་ག་རེ་གནང་གི་ཡོད་རེད། ག་འདྲ་ཞིག་གནང་གི་ཡོད་རེད། ལའོ། ད་བཟོ་མཁན་གཙོ་བོ་དེ་ཁོ་ཚོ་ཆེད་ལས་ལག་རྩལ་པ་དེ་འདྲ་ཡོད་ཡོད་རེད་ད། དཔེ་ཆ་བཞག་ན་མཛུབ་གནོན་སྐོར་ཡིན་ན་མཛུབ་གནོན་སྐོར་ཁོ་རང་གི་ཆེད་ལས་པ་མང་པོ་ཡོད་རེད། ཨ་ནི་ལག་བྲིས་དེ་ཡིན་པ་ཡིན་ན་ལག་བྲིས་ཁོ་རང་སྐོར་ལ་ཆེད་ལས་པ་མང་པོ་ཡོད་རེད། ད་ཁོ་ཚོས་ཀྱི་སྐད་ཡིག་གཞན་པ་ནང་བཞིན་གྱི་སྒྲོམ་གཞི་དེའི་ནང་ལ་ང་རང་ཚོ་བོད་པའི་སྐད་ཡིག་དེ་ཕར་བཅུག་པའི་སྐབས་ལ། ད་བོད་པའི་སྐད་ཡིག་དེ་ཏག་ཏག་སླེབས་ཀྱི་ཡོད་དམ་མེད། ཨ་ལ་དང་པོ་བོད་པའི་སྐད་ཡིག་དེ་ནང་སླེབས་ཡག་གི་རྒྱུ་ཆ་དེ་ཅིག་ཕར་ཏག་ཏག་སྒྲིག་ཡག་དགོས་རེད་བ། ད་དེ་ཅིག་དེ་བོད་པ་གཅིག་གིས་མ་བྱས་པ་ཡིན་ན། ཨ་ནི་ཆེད་ལས་ལག་རྩལ་པ་ཁོ་ཚོས་ཀྱི་རང་གིས་བྱེད་ཐུབ་ཀྱི་ཡོད་མ་རེད་བ། ད་ངས་ཀྱི་ཁོ་ཚོ་མཉམ་དུ་བསྡད། ཁོ་དང་པོ་ཁོ་རང་ཚོའི་རྒྱུ་ཆ་དགོས། འདི་རིགས་འདི་རིགས་དགོས་ཟེར་བ་དེ་ངས་ཕར་སྤྲད། དེ་སྤྲད་ཚར་བའི་རྗེས་ལ་ཁོ་ཚོས་ཀྱི་དེ་ འཕྲུལ་ཆས་ནང་ལ་བཅུག་འཕྲུལ་ཆས་ནང་བཅུག་ཚར་བའི་རྗེས་ལ་ཏག་ཏག་བསྡད་ཀྱི་འདུག་མི་འདུག་ངས་ཡང་བསྐྱར་ཞུ་དག་བྱས། འོ་ད་དེ་འདྲའི་བྱས་འགྲོ་བ་ད་ང་ཆེད་ལས་ལག་རྩལ་བ་དང་ང་ཚོ་མཉམ་དུ་མཉམ་དུ་རོགས་བྱས། ད་ང་གི་གཙོ་བོ་དེ་བོད་ཡིག་ཁོ་རང་གི་ཐོག་ལ་ད་འགྲིག་གི་འདུག་དང་མི་འདུག་ལེགས་བཅོས་བྱེད་དགོས་ཡ་ག་རེ་འདུག་ད་ང་རང་ཚོ་སྐད་ཡིག་ཚང་མ་ལོ་དེ་ལ་རང་བཞིན་གྱི་ཁྱད་ཆོས་མ་འདྲ་བ་མ་འདྲ་བ་མ་འདྲ་བ་ཡོད་པ་སོང་ཙང་སྐད་ཡིག་གཅིག་འགྲིག་པ་དེ་སྐད་ཡིག་གཞན་པ་གཅིག་ལ་ཨ་ནི་པར་བཀབ་ནས་བྱེད་ཐུབ་ཀྱི་མི་འདུག་ཨ། ད་སྐད་ཡིག་སོ་སོའི་གི་འགྲོ་སྟངས་མང་པོ་ཡོད་པ་སོང་ཙང་། འོ་ད་ང་གི་གཙོ་བོ་དེ་བོད་ཡིག་དེ་དང་པོ་ཁོ་རང་ཚོའི་དགོས་ཡ་གི་རྒྱུ་ཆ་ཆ་ཚང་ལོ་དེ་མཁོ་སྒྲུབ་བྱེད་ཡ། རྒྱུ་ཆ་ཆ་ཚང་ལོ་དེ་བཟོ་ཡ། དེ་ནས་ཕར་འཕྲུལ་ཆས་ནང་བཅུག་ཚར་བའི་གི་རྗེས་ལ་ཏག་ཏག་བསྡད་ཀྱི་འདུག་མི་འདུག་གི་ཞུ་དག་བྱེད་ཡ། ད་དེ་འདྲས་བྱེད་དགོས། ད་ལྟ་གོང་ལ་ད་ཁྱོད་རང་གིས་འདི་ཅིག་གསུངས་རེད། ཅིག་གི་དྲ་རྒྱའི་སྤྱི་ཚོགས་ནང་ལ་སྐད་ཡིག་གཞན་པ་ནང་བཞིན་ད་བོད་ཡིག་དེ་ད་ལྟ་ཤུགས་ཆེན་པོ་ཅིག་བེད་སྤྱོད་བྱེད་ཡས་དང་ཤུགས་ཆེན་པོ་ཅིག་སླེབས་ཐུབ་ཡོད་མ་རེད་གསུངས་རེད། འདི་ག་རེ་བྱས་ནས་རེད་དགོངས་ཀྱི་འདུག་ད་ང་ཚོའི་སྐད་ཡིག་དེ་རྩ་ཆེན་པོ་ཞེ་དྲག་དང་སྐད་ཡིག་འདིའི་ནང་ལ་རིན་ཐང་ལྡན་པའི་གི་རིག་པའི་གཞུང་ལུགས་མང་པོ་ཞེ་པོ་ཅིག་ཡོད་བསྡད་པ། ད་དེ་ཚང་མས་ཀྱི་ཁས་ལེན་བྱེད་ཀྱི་ཡོད་རེད་དེ། སྐད་ཡིག་འདི་བཀོལ་སྤྱོད་བྱེད་མཁན་གྱི་མི་དེ་ཧ་ཅང་ཉུང་ཉུང་། ཧ་ཅང་ཉུང་ཉུང་ཡིན་པ་ཙམ་མ་ཟད། སྐད་ཆ་བཤད་མཁན་དེ་ག་ལ་གང་འཚམ་ཡོད་པ་ཡིན་ན་ཡང་ཡི་གེ་འབྲི་མཁན་དེ་བས་ཉུང་བ། དེ་ནས་དེང་སང་ང་ཚོའི་གི་དྲ་རྒྱའི་སྤྱི་ཚོགས་ཀྱི་ནང་ལ་ཕར་འཛུལ་ནས་དངོས་སུ་ཉིན་རེ་ཉིན་རེ་གི་འཚོ་བའི་ནང་ལ་དྲ་རྒྱ་བཀོལ་སྤྱོད་བྱས་ནས་བོད་ཡིག་བཀོལ་སྤྱོད་བྱེད་མཁན་དེ་དག་དེ་བས་ཀྱང་ཉུང་བ་དེ་འདྲ་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། དེ་ག་རེ་བྱས་ནས་རེད་ཟེར་ལབ་ཡོད་ན། ཕྱོགས་གཅིག་ནས་དྲ་རྒྱའི་གི་མཐུན་རྐྱེན་གྱི་ནང་ལ་བོད་པའི་སྐད་ཡིག་དེ་ཡར་སླེབས་མ་ཐུབ་པ་བྱས། ཅིག་བྱེད་དགོས་བསམ་ན་ཨ་ནི་བྱེད་ཡ་མེད་པ་བྱས། ད་ད་ལྟ་ང་ཚོས་གི་ད་དེའི་མཐུན་རྐྱེན་དེ་བསྐྲུན་ཡག་གི་ཆེད་དུ་ལ་ལས་ཀ་དེ་ཚོ་བྱེད་དགོས་པ་རེད། ང་རང་གི་རེ་བ་གི་ནང་ལ་དེའི་གི་མཉེན་ཆས་དེ་ཚོའི་གི་ནང་ལ་བོད་པའི་སྐད་ཡིག་དེ་ཚོ་སླེབས་ཐུབ་དེ་འདྲ་བྱས་པ་ཡིན་ན་དེ། ད་མཐའ་མ་ད་སྐད་ཡིག་ཚང་མ་ལོག་དེ་ཁོ་འཇིག་པའི་ཆོས་ཉིད་ཡིན་གྱི་རེད། འཇིག་རྟེན་ཐོག་དངོས་པོ་ཆ་ཚང་ལོག་དེ་མི་རྟག་པའི་རང་བཞིན་ཡིན་པ་སོང་ཙང་འཇིག་གི་ཡོད་ཀྱི་རེད་དེ། ང་ཚོའི་བོད་པའི་སྐད་ཡིག་དེ་ག་ལ་གང་འཚམ་ཅིག་ཚེ་རིང་དུ་གནས་ཡག་དང་། ཨ་ནི་དེའི་ཚེ་རིང་དུ་གནས་པ་དེ་ཁོ་རང་གི་ད་འཛམ་བུ་གླིང་མི་རིགས་སྤྱི་ཡོངས་དང་སེམས་ཅན་ཆ་ཚང་ལོག་ལ་ག་ལ་གང་འཚམ་གྱི་ཕན་ཐོགས་ཡོང་ཡག་གི་ལས་ཀ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ངས་དེ་ནས་ཡེ་ཤེས་ལགས་འདི་ཅིག་གསུངས་དང་། ད་འདི་ཁྱོད་རང་གིས་ཕྱག་ལས་གནང་བའི་གི་བོད་ཡིག་ཐོག་གི་ཅིག་གི་དྲ་རྒྱའི་མཉེན་ཆས་འདི་ཚོ་ག་དུས་འདོན་སྤེལ་བྱེད་ཀྱི་རེད། ད་ལྟའི་ཆ་ལ་འགྲེམས་སྤེལ་བྱེད་རྒྱུ་རེད་བ། ད་དེ་ད་ལྟ་ཁྲོམ་ར་ཐོག་ལ་སླེབས་ཡོད་མ་རེད། རེད་བ། ཁ་ཤས་ཅིག་ད་ཕལ་ཆེར་ད་མཐོང་ཆོག་ཆོག་གི་བཟོ་འདྲ་དེ་ཆགས་ཀྱི་ཡོད་རེད་བ། བྱས་ཙང་ད་ལྟ་ཡང་ཁྲོམ་ར་ཐོག་ལ་སླེབས་མེད་པ་སོང་ཙང་དེའི་སྐོར་ལ་ཞིབ་ཞིབ་གས་ཤེས་ནི་བདེ་པོ་ཞིག་མི་འདུག་ར། རེད་རེད། ཏག་ཏག་རེད། ད་འདི་ནས་ཅིག་ད་མཉེན་ཆས་འདི་ཚོ་ད་ལྟ་ཁྱོད་རང་གིས་ཅིག་མང་པོ་ཅིག་འགྲེལ་བཤད་བསྐྱོན་རེད། འདི་ཚོ་ད་ལྟ་བར་དུ་ཅིག་ད་དྲ་རྒྱའི་ཐོག་ལ་ཕྱག་ལས་གནང་མཁན་གྱི་ཁེ་གཉེར་ལས་ཁང་འདི་འདྲའི་མང་པོ་ཅིག་ཡོད་རེད། ཡང་ད་ཅིག་གུ་གུལ་གསུངས་རེད། ཨེ་པལ་གྱིས་བཟོ་གི་རེད། སེམ་སང་ཡོད་རེད། དེ་བྱེད་དུས་ཙམ་པ་ད་ལྟ་བར་དུ་བོད་ནང་ནས་ད་འདི་འདྲའི་བོད་ཡིག་ཐོག་གི་མཉེན་ཆས་འདི་འདྲའི་མང་པོ་ཐོན་གྱི་འདུག་བ། དེ་ཚོ་ད་ལྟ་བར་དུ་ཁྲོམ་རའི་ནང་ལ་མེད་པ་ཞིག་རེད་པས། ཡང་ཅིག་རྣམ་པ་ཚོ་གིས་གསར་གཏོད་བྱས་པ་ཅིག་ཆགས་ཀྱི་ཡོད་རེད། ད་ལྟ་ཚོགས་པ་ཁག་དང་མི་སྒེར་ཁག་དེ་འདྲའི་མང་པོ་ཞེ་པོ་ཅིག་གིས་སྤྱིར་བཏང་བོད་པའི་སྐད་ཡིག་གི་ཐོག་ལ་ལག་པ་འཆང་མཁན་མང་པོ་ཞེ་པོ་བྱུང་ཡོད་རེད། ཡིན་ན་ཡང་ཁོ་ཚོས་ཀྱི་མཉེན་ཆས་ག་རེ་བཟོས་པ་དེ་ཁ་པར་རེ་རེ་བཞིན་དུ་ཡར་བཅུག་ནས་བཀོལ་སྤྱོད་བྱེད་དགོས་ཡ་གི་གནས་སྟངས་དེ་འདྲ་ཆགས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ཁྱབ་ཚད་དེ་ཧ་ཅང་ཆུང་ཆུང་ཆགས་འགྲོ་གི་ཡོད་རེད། ད་ལྟ་གུ་གུལ་འདྲ་བོ་ཡིན་པ་ཡིན་ན་གུ་གུལ་གྱི་མཉེན་ཆས་དེ་བཟོས་ཚར་བའི་གི་རྗེས་ལ་ཨ་ནི་ཨེན་ཌྲོ་ཕོན་ཆ་ཚང་དང་ཨེན་ཌྲོ་ཊེབ་ལེཊ་ཆ་ཚང་ནང་ལ་རང་བཞིན་གྱི་ཡོད་པ། ཨེན་ཌྲོ་དཀའ་ལས་རྒྱག་ནས་ཅི་མི་དགོས་པ་བྱས། ཚང་མ་ལ་རང་བཞིན་གྱི་སླེབས་ ཚང་མ་ལ་རང་བཞིན་གྱི་སླེབས་དགོས་རེད། ད་གསར་པ་ཆ་ཚང་ལ་རང་བཞིན་གྱི་སླེབས་དགོས། ད་རྙིང་པ་དེ་ཚོ་ལ་ཡང་བསྐྱར་ཨ་ནི་ཡང་རིམ་པ་བསྐྱར་བཅོས་བྱས་ནས་ཨབ་ཌེཊ་བྱས་ནས་གསར་པ་བཙུགས་ཡ་ཡང་བསྐྱར་གྱི་ཐབས་ཤེས་ཐོག་སུ་ཡོང་དགོས་ར། ད་དེ་ཁྱབ་ཆེ་ཆུང་འདྲ་བོ་ཁ་ཁ་ཆགས་བསྡད་ཡོད་རེད། གཅིག་གིས་སྒེར་གྱིས་བྱེད་ཀྱི་ཡོད་རེད། ཨ་ནི་གཅིག་གིས་མ་ལག་ཁོ་རང་གི་ནང་ལ་བླུགས་བཞག་ཡོད་རེད། རེད་བ། ད་ཨེ་པལ་དེ་དུས་སུ་ནང་ལ་བོད་ཡིག་སྔོན་མ་ནས་སླེབས་པ་རེད། ཡིན་ན་ཡང་ད་ལྟ་ལག་བྲིས་དང་། ཡི་གེ་ཁོ་རང་གི་རང་བཞིན་ཀློག་འགྲོ་ཡ་དང་། སྐད་ག་རེ་རྒྱག་ཡོད་པ་དེ་ཕར་ཕྱོགས་ནས་ཡི་གེ་གི་ནང་ལ་བརྗོད་བྱ་ཚུར་བརྗེ་སྤྲད་ཐུབ་ཡ་དེ་གི་གནས་སྟངས་ཚོ་ད་ལྟ་ཡོད་མ་རེད་ལ། ལྷག་པར་དུ་ད་བོད་ཡིག་གི་ཚིག་མཛོད་ཀྱི་བཟོ་འདྲ་བོ་བྱས་ནས་ད་ལྟ་ཕྲད་དང་རྣམ་དབྱེ་དང་བརྡ་དག་གི་ཞུ་དག་བྱེད་ཡ་གི་གནས་སྟངས་དེ་ད་ལྟ་དྲ་རྒྱའི་ཐོག་ལ་ཡོད་མ་བ། ད་ལྟ་ཁྱོད་རང་གིས་ཕྱག་ལས་གནང་བའི་གི་མཉེན་ཆས་འདི་ཚོ་ཁྲོམ་རའི་ནང་ལ་སླེབས་པ་ཡིན་ན། ད་འདི་ཚོ་འདོན་སྤེལ་བྱས་ཚར་བའི་རྗེས་ལ། ད་ལྟའི་ཆ་ལ་ད་བོད་ཡིག་བཀོལ་སྤྱོད་བྱེད་མཁན་དྲ་རྒྱའི་ནང་ལ་རྒྱ་ཆེན་པོ་ཤུགས་ཆེན་པོ་འདི་འདྲ་ད་ཡོད་མ་རེད་དེ། གང་འཚམ་ཅིག་ཡོད་དུས་ཙམ་པ་བོད་ཡིག་བེད་སྤྱོད་བྱེད་མཁན་ཚོ་དྲ་རྒྱའི་ནང་ལ་ཁོང་ཚོ་ལ་ཅིག་མཉེན་ཆས་འདི་ཚོ་གི་ཁེ་ཕན་དང་ཕན་ཐོགས་ག་ཚོད་ཙམ་ཅིག་ཡོང་གི་རེད་དགོངས་ཀྱི་འདུག་ད་མཉེན་ཆས་དེ་ཚོ་གིས་བོད་པ་དང་ཧི་མ་ལ་ཡའི་རི་རྒྱུད། ལྷག་པར་དུ་ཨ་ནི་ནུབ་ཕྱོགས་ཀྱི་ལུང་པ་ལ་ཡོད་བསྡད་པའི་གི་བོད་པའི་སྐད་ཡིག་ལ་དོ་སྣང་བྱེད་མཁན་ཆ་ཚང་ལོ་དེ་ལ་ཧ་ཅང་གི་ཕན་ཐོགས་ཆེ་བོ་ཅིག་དང་ཧ་ཅང་སྟབས་བདེ་བོ་ཅིག་ཆགས་ཡག་གི་རེ་བ་ཅིག་བྱེད་ཀྱི་ཡོད་ལ། དེ་ཕལ་ཆེར་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་ག་ལ་ན། སྐད་ཡིག་གཞན་པ་ཆ་ཚང་ལོག་ལ་འཕྲུལ་ཆས་མང་པོ་ཞེ་པོ་ཅིག་ཡོད་བསྡད་པ་དེ་ང་རང་ཚོ་བོད་པའི་སྐད་ཡིག་ལ་མེད་བསྡད་པའི་སྐབས་ལ་མི་མང་པོ་ཞེ་པོ་ཅིག་གི་སེམས་ནང་ལ་ང་ཚོ་བོད་པའི་སྐད་ཡིག་དེ་འདི་འདྲ་ཅིག་ཡོད་ན་བསམ་པའི་གི་རེ་བ་དེ་ཚང་མ་གིས་བྱེད་དགོས། རེད་བ། དེ་རེ་བ་བྱེད་པ་ནང་བཞིན་མི་སྒེར་གཅིག་གིས་སོ་སོའི་གི་སེམས་ཤུགས་བྱས་ནས་མཉེན་ཆས་གཅིག་བཟོ་དེ་འདྲ་བྱེད་པ་གི་སྤྱི་ཡོངས་ལ་ཁྱབ་ཐུབ་ཀྱི་ཡོད་མ་རེད། ད་ད་ལྟ་ང་ཚོས་བཟོ་རྒྱུ་དེ་འདྲ་བོ་ཡིན་ན་ཁོ་སྤྱི་ཡོངས་ལ་མར་འགྲོ་ཡོང་གི་ཡོད་པ་སོང་ཙང་ཨ་ནི་ཁྱབ་ཚད་དེ་ཧ་ཅང་ཆེན་པོ་ཅིག་དང་། ཕན་ཐོགས་ཆེན་པོ་ཅིག་ཡོང་བསྡད་ཀྱི་རེད་བསམ་འདུག། རེད། ད་འདི་དང་འབྲེལ་ནས་ད་ད་ལྟ་ཅིག་མཉེན་ཆས་འདི་ཚོའི་སྤྱི་བཏང་ཅིག་ད་གང་ལྟར་བོད་ཀྱི་སྐད་ཡིག་སྲུང་སྐྱོབ་དར་ཁྱབ་ཡོང་ཡས་ཨ་ནི་ཅིག་དྲ་རྒྱའི་ནང་ལ་བོད་ཀྱི་སྐད་ཡིག་བེད་སྤྱོད་བྱེད་མཁན་གང་མང་མང་ཡོང་ཡས་དེ་འདྲའི་ལ་ཡང་ཅིག་ཕན་ཐོགས་དགེ་མཚན་ག་འདྲ་འདྲ་ཞིག་ཡོང་གི་རེད་དགོངས་འདུག། ད་ང་ཚོས་བོད་པའི་ཆོས་དང་རིག་གཞུང་དང་སྐད་དང་ཡི་གེ་སྲུང་སྐྱོབ་བྱེད་ཡ་ལ་ད་ད་ལྟའི་གི་དུས་ཚོད་འདིའི་ནང་ལ་ད་ཆ་རྐྱེན་འདྲ་བོ་ད་ཁྱད་ཆོས་ཡོད་ན་མེད་ན་དེ། དྲ་རྒྱའི་སྤྱི་ཚོགས་ཀྱི་ནང་ལ་ཡོད་བསྡད་པ་དང་དེ་ག་ནང་བཞིན་ཚན་རིག་ལག་རྩལ་གྱི་བཟོས་བཞག་འཇོག་གི་འཕྲུལ་ཆས་དེ་ཚོ་གི་མཉམ་དུ་ལ་བོད་པའི་སྐད་ཡིག་བཀོལ་སྤྱོད་བྱེད་ཐུབ་དང་མ་ཐུབ་ཀྱི་གནས་སྟངས་དེ་ད་རག་ལས་བསྡད་ཀྱི་ཡོད་རེད་བསམ། ད་བོད་པའི་སྐད་ཡིག་བཀོལ་སྤྱོད་བྱེད་ཡ་གི་མཐུན་རྐྱེན་ཡོད་བསྡད་པའི་གི་གནས་སྟངས་ཅིག་ཆགས་ཡོད་ན་ཨ་ནི་བོད་པའི་སྐད་ཡིག་དངོས་གནས་ཅིག་སྲུང་སྐྱོབ་བྱེད་ཡ་ལ་ཕན་ཐོགས་ཆེན་པོ་བྱུང་བསྡད་ཀྱི་རེད། ཕན་ཐོགས་ཆེན་པོ་ཡོང་གི་རེད་ཟེར་བྱས་ད་དེ། མི་ཚང་མས་གི་དེ་ག་རང་བསམ་གོ་རེད། ང་རང་གི་དེ་ག་རང་བསམ་གོ་འདུག་ད། ད་འདི་གུ་གུལ་ཁེ་གཉེར་ཁང་ནང་ལ་བོད་ཡིག་གི་དམིགས་སུ་བཀར་ནས་ད་བོད་ཡིག་གི་ལས་འཆར་ཅིག་ཡོད་རེད། དེ་བཞིན་ཅིག་ད་ཨ་མི་རི་ཀ་ཙམ་མ་རེད། རྒྱལ་སྤྱིའི་ནང་གི་དྲ་རྒྱ་དང་འབྲེལ་བའི་གི་ཚོང་ལས་ཁང་ཁེ་གཉེར་ཁང་ཆེ་ཁག་འདི་ཚོས་བོད་ཡིག་ཐོག་ལ་ཅིག་མཐོང་འགྲོ་ཅིག་ཅིག་དོ་སྣང་འགྲོ་ཅིག་བྱེད་ཕྱོགས་དེ་ག་འདྲ་འགྲོ་ཅིག་འདུག་དགོངས་ཀྱི་འདུག། ད་འཛམ་གླིང་འདི་ཐོག་ནས་དྲ་རྒྱ་དང་། དེ་འདྲའི་གི་ཐོག་ལ་ཕྱག་ལས་གནང་མཁན་ཧ་ཅང་མང་པོ་ཡོད་རེད་དེ། ང་ཚོ་བོད་པའི་སྐད་ཡིག་གི་ཐོག་ལ་ཧ་ཅང་མཐོང་ཆེན་པོ་རྩ་ཆེན་པོ་བརྩི་མཁན་དེ་ད་དཔེ་ཉུང་ཉུང་རེད། ག་རེ་བྱས་ནས་རེད་ལབ་ཡིན་ན། ཁེ་གཉེར་ཁང་ཆ་ཚང་ལོག་གི་སོ་སོའི་ཁེ་ཕན་ཅིག་ཡོད་པའི་གི་གཞི་བཞག་བྱས་དེ་ནས་ལས་ཀ་དེ་བྱེད་དགོས་པ་རེད། རེད་པ། ད་ང་ཚོའི་བོད་པའི་སྐད་ཡིག་རོགས་ཡིན་པ་ཡིན་ན་ད་ལྟའི་གི་ཆ་ནས་བལྟས་པ་ཡིན་ན། སྐད་ཡིག་900་ཙམ་ཞིག་འདུག་ཟེར་ནས་བང་བསྒྲིགས་ནས་བཞག་ཡོད་པ་ཡིན་ན་གཤམ་གཤམ་དེ་ནས་བསྡད་དགོས་པ་རེད། བེད་སྤྱོད་བྱེད་མཁན་ཉུང་དྲགས་ནས། ད་ཁོ་ཚོ་གི་རིན་པ་ཅིག་བརྩི་གི་རེད། རིན་པ་དེ་བརྩི་ཡོང་ཁ་ལ་ཉི་མ་གཅིག་ལ་མི་མི་ལན་2་ཙམ་གིས་བཀོལ་སྤྱོད་བྱས་པ་ཡིན་ན་ཨ་ནི་བརྒྱ་ཆ་1་ཙམ་ཡར་འཕར་གི་རེད། ད་ད་ལྟ་ང་ཚོ་བོད་པའི་སྐད་ཡིག་རོགས་ཡིན་པ་ཡིན་ན་མི་མི་ལན་2་ཁོ་རང་ཡོང་གི་ཡོད་མ་རེད། ཁྱོན་སླེབས་རོགས་བྱེད་གི་ཡོད་མ་རེད། ཁྱོན་བསྡོམས་པའི་ས་ཡ་2་ཙམ་ཡོང་གི་ཡོད་མ་རེད་དྲ་རྒྱའི་ནང་ལ། ཉི་མ་གཅིག་ལ། ཨ་ལས། མི་དྲ་རྒྱ་བཀོལ་སྤྱོད་བྱེད་ཡོང་མཁན་དེ་ག་ཆགས་རོགས་བྱེད་གི་ཡོད་མ་རེད་ད། ད་དེ་མ་ཆགས་བྱས་པའི་ཁ་ལ་བོད་པའི་སྐད་ཡིག་ཡག་པོ་ཡིན་པ་དེ་ངོས་འཛིན་བྱེད་དགོས་པ་རེད། གནའ་བོའི་སྐད་ཡིག་དང་གནའ་བོའི་རིག་གཞུང་ཆ་ཚང་ལོག་གི་སྒོ་འབྱེད་བྱེད་ཀྱི་གསེར་གྱི་ལྡེ་མིག་ནང་བཞིན་གྱི་གལ་ཆེན་པོ་ཅིག་ཡིན་པ་དེ་ངོས་འཛིན་བྱེད་དགོས་པ་རེད་དེ། ཉིན་རེ་ཉིན་རེ་གི་འཚོ་བའི་གི་ནང་ལ་ད་ལྟ་དྲ་རྒྱའི་གི་སྤྱི་ཚོགས་ཀྱི་ནང་ལ་བེད་སྤྱོད་བྱེད་མཁན་དེ་ཧ་ཅང་ཉུང་དྲགས་པའི་གི་དབང་གིས་ད་ཚོགས་པ་གཞན་པ་དེ་ཚོས་གི་ད་འདིའི་ཐོག་ལ་ལག་པ་འཆང་བ་ཡིན་ན་ང་ཚོ་ཁེ་ཕན་རག་མ་རེད་བསམ་པའི་གི་ཚོར་བ་དེ་གི་ད་ཁེ་གཉེར་ཁང་ཆེན་པོ་དེ་ཚོས་གི་ལག་པ་ཞེ་དྲག་འཆང་གི་ཡོད་མ་རེད། ད་ད་ལྟ་གུ་གུལ་གི་ལས་ཀ་བྱེད་ཡ་དེ་ཁོ་ཚོས་བོད་པའི་སྐད་ཡིག་དེ་རང་བཞིན་གྱི་སྐད་ཡིག་ཧ་ཅང་གལ་ཆེ་པོ་ཅིག་དང་གནའ་བོའི་རིག་གནས་དང་འབྲེལ་བ་ཡོད་པའི་སྐད་ཡིག་ཡག་པོ་ཅིག་ཡིན་པའི་གི་རྒྱུ་མཚན་བྱས་དེ་ནི་བོད་པའི་སྐད་ཡིག་གི་ལས་འཆར་དེ་ཚོ་བཟོས་པ་ཡིན་མ་གཏོགས་ཅིག་གི་སྐད་ཡིག་འདི་ལ་བརྟེན་ནས་གུ་གུལ་ལ་ཨ་ནི་ཁེ་བཟང་ཁྲོམ་རའི་གི་ཐོག་ནས་ཡར་རྒྱས་ཁེ་བཟང་རག་ཡ་དེ་འདྲ་ཡོད་མ་རེད་ཟེར་གྱི་དེ་ཁོ་རང་ཚོས་ངོས་ལེན་བྱེད་ཀྱི་འདུག་ལ། དེ་ཁོ་ཚོས་ངོས་ལེན་བྱེད་ཡ་དེ་ཚོད་དཔག་དེ་འདྲ་གང་ཡང་མ་རེད། ཁོ་ཚོ་ལྟ་ཡ་ཡོད་རེད། ཉིན་རེ་ཉིན་རེ་གི་ད་ག་ལོ་བེད་སྤྱོད་བྱེད་མཁན་གྱི་རིམ་པ་འགྲོ་དེ་འདུག་སེ་ལྟ་ཡོང་བའི་ཁ་ལ་ད་བོད་པའི་སྐད་ཡིག་དེ་ད་སྐད་ཡིག་གི་ཁོངས་ལ་ཡོད་པ་བྱས་ཨ་ནི་དེ་ནི་ཡར་ཁྱོན་འཕར་རོགས་བྱེད་དགོས་མ་རེད་ད། ད་འདི་བྱེད་དུས་ཙམ་པ་ཡང་བོད་མི་གང་མང་མང་གིས་བོད་ནང་ལ་ཡིན་ནའི་རེད། བཙན་བྱོལ་ནང་ལ་ཡོད་པའི་བོད་མི་ཚོ་གིས་བོད་ཡིག་ཉིན་རེ་ཉིན་རེ་ད་གང་ལྟར་བོད་ཡིག་གང་མང་མང་དྲ་རྒྱའི་ཐོག་ལ་བེད་སྤྱོད་བྱས་པ་ཡིན་ན། ཅིག་ཡང་ཁེ་གཉེར་ཁང་ཚོ་གི་དྲ་རྒྱའི་ཁེ་གཉེར་ཁང་ཚོ་གི་ལྟ་སྟངས་དང་མཐོང་སྟངས་དང་ངོས་འཛིན་བྱེད་ཕྱོགས་ལ་འགྱུར་བ་འགྲོ་སྲིད་པ་རེད། ད་ལྟའི་འགྱུར་བ་ཏན་ཏན་མི་འབོར་འགྲོ། ཁོ་རང་གི་དཀའ་ངལ་ཅིག་ཆགས་བསྡད་ཀྱི་ཡོད་རེད། ག་འདྲ་རེད། ཡང་ད་བོད་མི་འབོར་དེ་ད་རྒྱལ་ཁབ་གཞན་པ་བརྩིས་པ་ཡིན་ན་ཉུང་ཉུང་རེད་བ། འདི་ཁོ་རང་གི་དཀའ་ངལ་ཅིག་ཆགས་བསྡད་ཀྱི་ཡོད་རེད། ག་འདྲ་རེད། ད་ལྟའི་ཕྱོགས་གཅིག་ནས་བྱས་ན་མི་འབོར་གྱི་དཀའ་ངལ་ཏན་ཏན་ཡོད་བསྡད་པ་རེད། ང་རང་ཚོའི་བོད་པའི་སྐད་ཡིག་བཀོལ་སྤྱོད་བྱེད་མཁན་དེ་ད་བོད་དང་ཧི་མ་ལ་ཡའི་རི་རྒྱུད་དང་ད་ལྟ་ཕལ་ཆེར་ཅིག་བོད་ཡིག་བེད་སྤྱོད་བཏང་ཆ་ཚང་བརྩིས་པ་ཡིན་ན་ཨ་ནི་ས་ཡ་10་ཙམ་མ་གཏོགས་སླེབས་ཀྱི་ཡོད་མ་རེད་ད། དེ་རེད་ལ་གཅིག་དེ་དེང་སང་གི་དུས་ཚོད་དེ་ཨ་ནི་དཔལ་འབྱོར་གྱི་དུས་ཚོད་གནས་སྟངས་ཅིག་ཆགས་བསྡད་ཡོད་ར། དཔལ་འབྱོར་ཁེ་ཕན་སྒྲུབ་ཡག་གི་དུས་ཚོད་ཅིག་ཚོང་ལས་དང་འབྲེལ་བ་ཡོད་བསྡད་པའི་གི། ད་ང་རང་ཚོ་བོད་པའི་སྐད་ཡིག་དེ་ཚོང་ལས་དང་དེང་དུས་འཕྲུལ་ཆས་ཀྱི་ཐོག་ནས་ཨ་ནི་ད་བརྗོད་བྱ་དེ་ཞེ་དྲག་ཡོད་མ་བ། ཅིག་གནའ་བོའི་ནང་དོན་རིག་པའི་སེམས་ཁམས་རིག་པ་དང་འབྲེལ་བའི་གི་བརྗོད་བྱ་དེ་འདྲ་རེད་མ་གཏོགས་ཅིག་གི་དེང་སང་གི་ཚན་རིག་འཕྲུལ་ལས་དང་ཚོང་དང་དཔལ་འབྱོར་མཁོ་སྒྲུབ་བྱེད་ཡག་གི་རིག་པའི་གཞུང་ལུགས་དེ་འདྲ་གང་ཡང་མེད་པ་སོང་ཙང་ཨ་ནི་ཁོ་རང་བཞིན་གྱིས་བཀོལ་སྤྱོད་བྱེད་མཁན་དེ་ཉུང་དུ་ཉུང་དུ་འགྲོ་དེ། ཡེ་ཤེས་ལགས་ལྡི་ལི་ལ་ཡོད་པའི་སྐབས་ལ་ད་གང་ལྟར་ཝཱ་ཎ་མཐོ་སློབ་ནས་ཅིག་སློབ་སྦྱོང་ཚང་མ་ལེགས་གྲུབ་བྱུང་བའི་རྗེས་སུ་ལྡི་ལི་བོད་ཁང་ནང་ལ་བོ་དོང་པཎ་ཆེན་གྱི་གསུང་འབུམ་ད་པོད་ 138 37་གསུང་གི་འདུག་ཁ་ཤས་ཀྱིས། གང་ལྟར་གསུང་འབུམ་པོད་138་ཙམ་ལ་ཞུ་སྒྲིག་གནང་འདུག་བོ་དོང་པཎ་ཆེན་གྱི་གསུང་འབུམ་ཁག་ལ་ཞུ་སྒྲིག་གནང་དགོས་ཡས་དེ་ག་རེ་བྱས་ནས་བྱུང་བ་རེད། དེ་ཞུ་སྒྲིག་གནང་དགོས་ཡས་ཀྱི་རྒྱུ་མཚན་ག་རེ་ཡིན། ལགས། ད་ང་ཝཱ་ར་ཎ་སི་ནས་བསྟན་བཅོས་ཀྱི་འཛིན་གྲྭ་མཐར་ཕྱིན་པ་དང་མཉམ་དུ་ལ་ལྡི་ལི་བོད་ཁང་ལ་ཕྱིན་ནས་བོ་དོང་པཎ་ཆེན་གྱི་གསུང་འབུམ་དེ་ཞུ་སྒྲིག་ལས་འཆར་འགོ་བཙུགས་པ་ཡིན། བོ་དོང་པཎ་ཆེན་གྱི་གསུང་འབུམ་ད་ད་ལྟ་བོད་ཕྱི་ལོགས་ལ་ཡོད་བསྡད་པ་དང་ལྷག་པར་དུ་བོད་ནང་ལ་ཕལ་ཆེར་ཆ་ཚང་བ་ཞིག་ཡོད་མ་རེད་ད། ཕྱི་ལོགས་ལ་ཡོད་བསྡད་པ་ཆ་ཚང་ལོ་དེ་ལྡི་ལི་བོད་ཁང་ལ་ཡོད་རེད། ད་ལྡི་ལི་བོད་ཁང་ལ་སྐབས་དེ་དུས་50་དང་60་རེ་གྲངས་ཀྱི་ནང་ལ་ཁོ་རང་བོ་དོང་གི་དགོན་པ་དང་འབྲེལ་བ་ཡོད་པའི་གི་མི་མང་དེ་ཚོས་ཨ་ནི་བཙན་བྱོལ་ལ་སླེབས་པའི་སྐབས་ལ་བོ་དོང་གི་གསུང་འབུམ་ཚོ་བསྣམས་ཕེབས། དེ་བསྣམས་ཕེབས་ཡོང་བའི་སྐབས་ལ་ད་ཁོ་ཚོས་དེ་དུས་དོ་པོ་བདུན་ཙམ་ཞིག་ལམ་འགག་ནས་བརླགས་རེད་ཅེས། རྒྱ་མི་གིས་ཟིན་པ་བྱས། ཟིན་པ་དང་མཉམ་དུ་ལ་རྒྱ་མི་མིག་གིས་མཐོང་ས་ཁོ་རང་མེ་སྲེག་བཏང་སོང་ཟེར་ལབ་དགོས། ད་གཞན་པ་ཤ་ཟིན་སྤུ་ཟིན་ག་རེ་ཡོད་པ་ཆ་ཚང་ལོ་དེ་ལྡི་ལི་བོད་ཁང་ལ་ཡོད་རེད། ལྡི་ལི་བོད་ཁང་ལ་1970་དོན་གྲངས་ཀྱི་ནང་ལ་ཨ་རི་གི་བོད་རིག་པའི་མཁས་དབང་ཇེན་སི་མིད་ཁོ་ཚོའི་གི་ངོས་ནས་ད་ཆ་ཚང་ལོ་དེ་ད་ལྟ་དེ་གློག་པར་བརྒྱབ་དེ་ནས་དེབ་ཆེན་དེབ་སྔོན་པོ་ཆེན་པོ་ཅིག་ཏུ་ཅིག་བཟོས་དེ་ནས་ད་ས་ཆ་ག་ས་ག་ལ་བཀྲམ་ཡོད་རེད། ད་ཁ་སང་ང་གིས་བྱེད་ཡ་དེ་གཙོ་བོ་སྐྱབས་མགོན་རིན་པོ་ཆེ་གིས་ད་བོ་དོང་གི་ཆོས་བརྒྱུད་སྲུང་སྐྱོབ་བྱེད་ཡ་དང་བོ་དོང་གི་རིང་ལུགས་དེ་མི་ཉམས་རྒྱུན་འཛིན་ཡོང་ཡ་དང་དར་སྤེལ་བཏང་ཡ། དེ་ག་ནང་བཞིན་གྱི་ཤེས་ཡོན་གྱི་ལྟེ་གནས་ཁང་དང་སློབ་གྲྭ་ཆེ་ཁག་ཁག་དང་དཔེ་མཛོད་ཆེ་ཁག་ཁག་དེ་ཚོ་ལ་གསོལ་རས་གནང་ཡ་གི་ཆེད་དུ་ལ་ཨ་ནི་ཚར་50་ཐམ་པ་གཅིག་པུ་པར་རྒྱག་གི་ཡིན་གསུངས་རེད། ད་དེ་ཚར་50་ཐམ་པ་དེ་པར་ག་འདྲས་རྒྱག་གི་རེད་ཟེར་ལབ་ཡིན་ན། ཨ་ནི་ཁ་སང་དེབ་ཆེན་ནང་ལ་ཡོད་བསྡད་པ་དེ་སྔོན་མ་དེབ་པར་རྒྱག་པའི་སྐབས་ལ་ཨ་ནི་འཁྲུག་བསྡད་པ་མང་པོ་ཞིག་ཡོད་རེད། ཁ་ཤས་གཉིས་གསུམ་ཡོད་རེད། ཁ་ཤས་སྤུས་ཁོ་རང་གི་རིམ་པ་དེ་ཏག་ཏག་ཡོད་མ་རེད། འཁྲུག་བསྡད་པ་ཡོད་རེད། དེ་འདྲ་མང་པོ་ཞིག་ཡོད་རེད། ད་དེ་ཅི་ཆ་ཚང་ལོ་དེ་ཡག་པོ་བྱེད་ཀྱི་ནས་ག་རེ་ཡོད་པ་དེ་ཁོ་རང་ཨ་ནི་ཆ་ཚང་མ་གཅིག་མ་གཅིག་བསྒྲིགས་ནས་ཨ་ནི་སྤོ་བཟོ་གི་ནང་ལ་པར་སྐྲུན་ཞུ། ཨ་ནི་ཏོག་ཙམ་ནས་པར་ཕུག་ལ་ཏོག་ཙམ་ཕུལ་གི་ཡིན་ཏོག་གསུངས་རེད། བྱས་ཙང་ངས་ཀྱི་ད་ལྟ་བོ་དོང་དེ་སྔོན་མ་སི་ཀེན་བྱས་ནས་པར་སློག་འཕྲུལ་པར་ནང་ལ་པར་སློག་བརྒྱབ་བཞག་པ་དེ་དང་ཨ་ནི་ལྡི་ལི་བོད་ཁང་ལ་ཁོ་རང་ཡོད་བསྡད་པའི་གི་ད་ལྟ་བྲིས་མ་ངོ་མ་དེ་ཁོ་ཚོ་ལ་བསྡུར་གི་བསྡུར་གི་བྱས་དེ་ནས་ཨ་ནི་ད་ལྟ་ཡང་བསྐྱར་ག་རེ་ཡོད་པ་དེ་གང་ལྟར་ཉིན་ལྷག་དེ་འདྲ་མེད་པ་བྱས་ཚར་གཅིག་ཆ་ཚང་ལོ་དེ་ཏོག་ཙམ་ནས་མར་གྱི་འགྲིག་རེད། ད་ཚར་གཅིག་ཟེར་ལབ་ག་ལ་དེའི་ནང་ལ་ཆ་ཚང་ཚང་ཡོད་རེད་ལ་དེ་ཚང་ཡོད་མ་རེད། དོ་པོ་བདུན་སྔོན་མ་བརླག་འགྲོ་བའི་སྐབས་ལ་དཔེ་ཆ་བཞག་ན་ཆོས་ཚན་བྱེ་བྲག་པའི་གཅིག་གི་ཐོག་ལ་ཨ་ནི་པོ་ཏི་མ་འདྲ་བ་གཉིས་ཡོད་པ་བྱས། དེ་གཉིས་དེ་དོ་པོ་གཅིག་ནང་ཡོད་པ་བྱས། དེ་དོ་པོ་ཏོག་ཙམ་བརླག་སོང་བས་ནི་དེ་གའི་ཆོས་ཚན་དེ་ཏོག་ཙམ་བརླག་འགྲོ་གི་རེད་བ། ད་དེ་འདྲ་བྱས་ནས་ཁ་ཤས་གཉིས་གསུམ་ཡོད་རེད། ཁ་ཤས་གཅིག་ཡང་མི་འཇོག་དེ་འདྲ་ཡོད་རེད། ད་གང་ལྟར་ཚར་གཅིག་ཆ་ཚང་ལོ་དེ་བརྒྱབ་ཡོད་རེད། བོད་ཁང་ནང་ལ་ཁྱོན་བསྡོམས་པའི་དཔེ་ཆ་ག་ཚོད་ཡོད་རེད། བོ་དོང་པཎ་ཆེན་གྱི། བོད་ཁང་ནང་ལ་ཁྱོན་བསྡོམས་པའི་གི་ཡོད་བསྡད་པ་དེ་པོད་138་ཡོད་རེད། དཀར་ཆག་བརྩིས་པའི་གི། དཀར་ཆག་དང་མཉམ་དུ་ལ་བོ་དོང་པཎ་ཆེན་ཁོ་རང་གི་རྣམ་ཐར་ཅིག་ཡོད་རེད། ད་དེ་ཡང་བསྡོམས་པ་ཡིན་ན་138་ཡོད་རེད། ད་ལྟ་ང་གི་ཞུ་སྒྲིག་བྱས་ནས་ཡང་བསྐྱར་པར་བརྒྱབ་པ་དེ་ནང་ལ་པོད་111་ཡོད་རེད། 111་དེ་ནང་ནས་ད་ཉིན་ལྷག་བྱས་བསྡད་པ་གཞུང་བྱེ་བྲག་པ་གཅིག་ལ་མ་འདྲ་བ་གཉིས་ཡོད་པ་དེ་ཆ་ཚང་ལོ་དེ་ཕར་འཐེན་རེད། ཕར་འཐེན་དེར་བྱེད་པའི་སྐབས་ལ་ད་མང་པོ་ཅིག་ཚང་གི་མེད་པ་ཧ་གོ་བ་ད་ང་ཚོས། དཔེ་ཆ་བཞག་ན་སྤུས་ཁོ་རང་ལ་ཀ་ཁ་ག་ང་ཡོད་རེད། རིམ་པ་གཅིག་ཡོད་རེད། ཨ་ནི་དེ་ག་ནང་བཞིན་བོ་དོང་པཎ་ཆེན་ཁོ་རང་གི་གསུང་འབུམ་གྱི་ནང་ལ་བོ་དོང་པཎ་ཆེན་གྱི་མཛད་བྱང་ཆུབ་ཀྱི་གསུང་འབུམ་ལེ་བ་360་ཡོད་ཟེར་ལབ་ཡོད་རེད། ལེ་བ་360་ཐོག་ཅིག་རིམ་པ་བསྒྲིགས་ཡོང་བ་ཡིན་ན་ལེ་བ་མང་པོ་ཡོད་མ་རེད། དེ་ཅི་མ་ནི། ལེའུ་གསུང་གི་ཡོད་རེད། ལེའུ། ལེའུ་ལ་སོགས། ད་ལྟ་གསུང་འབུམ་138་ལ་ཞུ་སྒྲིག་བྱས་ཡིན་ཟེར་དུས་ཙམ་པ་ད་ཞེ་པོ་ཅིག་མང་པོ་རེད། གསུང་འབུམ་རེ་རེ་ལ་ད་གང་ལྟར་པོད་རེ་རེ་ལ་ཤོག་གྲངས་ག་ཚོད་ཙམ་འདུག་པོད་ལ་སྤྱིར་བཏང་བཀྲམ་ཐབས་འདྲ་མི་འདྲ་ཡོད་རེད། པོད་མཐོ་བ་དེ་ཚོ་ལ་1100་ཙམ་ཡོད་རེད། བཀྲམ་པ་དེ་ཚོ་ལ་350་ཙམ་དེ་འདྲ་ཡོད་རེད། 350་ཙམ་ཡོད་བསྡད་པ་དེའི་ནང་ནས་དཀྱིལ་མ་ནས་ཤོག་100་རེ་དེ་འདྲ་བརླག་སོང་བ་དེ་འདྲ་ཡོད་རེད། ད་སྤྱི་ཡོངས་ཀྱི་ཆ་སྙོམས་ཀྱིས་བརྩིས་པ་ཡིན་ན། ངས་སྔོན་མ་ལས་ཀ་བྱེད་པའི་སྐབས་ལ་ཆ་སྙོམས་ཀྱིས་བརྩིས་པའི་སྐབས་ལ་པོད་རེ་རེ་ལ་ཤོག་700་རེ་ཆགས་འདུག 712་ཙམ་ཆགས་འདུག་ད་ཅིག་པོད་137 38་ལ་ཞུ་སྒྲིག་གནང་དགོས་དུས་ཙམ་པ་ཁོ་དུས་ཚོད་འགོར་གཞི་ཆེན་པོ་ཞེ་པོ་ཅིག་དང་ཅིག་ལས་ཀ་དེ་དཀའ་ལས་ཁག་པོ་དང་མགོ་རྙོག་པོ་ཞེ་པོ་ཅིག་བྱུང་ཡོད་ཀྱི་རེད་བ། པོད་ཧ་ཅང་གི་ཕོན་ཆེན་པོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་ད་ངས་ཞུ་སྒྲིག་བྱས་ཟེར་ཡ་དེ་བོ་དོང་གི་བྲིས་བཞེངས་རྒྱུ་ལ་བཟོ་བཅོས་རྒྱག་ཡག་གི་གནས་སྟངས་དེ་ཡོད་མ་རེད་ད། བོ་དོང་མཁས་པ་ཆེན་པོ་དེ་འདྲའི་ཅིག་ལ་ང་ཚོ་མི་ཕལ་པ་ཅིག་གིས་བཟོ་བཅོས་རྒྱག་ཐུབ་ཡག་གི་གནས་སྟངས་ཡོད་མ་རེད་ད། ཁོ་རང་གི་མཛད་བྱང་ཆུབ་ཀྱི་བསྟན་བཅོས་དེ་ཅིག་ལ་ཆ་ཚང་འདུག་ཅེས་མར་བལྟ་ཡོང་བའི་སྐབས་ལ་ཉེ་དུ་བྱས་པ་འདུག་མི་འདུག་དཔེ་ཆ་བཞག་ན་ཆོས་ཚན་བྱེ་བྲག་པ་གཅིག་ལ་པོ་ཏི་གཉིས་ཡོད་པ་ཡིན་ན། ཨ་ནི་པོ་ཏི་དེ་གཉིས་ལ་ཁྱད་པར་ག་རེ་འདུག་ཁ་ཤས་གཅིག་དབུ་ཅན་ཡིན་པ་གཅིག་དབུ་མེད་ཡིན་པ་ཡོད་རེད། ཁ་ཤས་ ཡི་གེ་གཙང་མ་ཡོད་རེད། ཁ་ཤས་ཏོག་ཙམ་མ་གཙང་བ་ཡོད་རེད། ཁ་ཤས་ཏོག་ཙམ་བརྡ་སྤྲོད་ཀྱི་ཆ་ནས་དག་པ་ཡོད་རེད། ཁ་ཤས་མ་དག་པ་ཡོད་རེད། ད་ཏོག་ཙམ་ལྟ་ཡོང་ག་ལ་ང་གི་གཙོ་བོ་ཆུ་ཚོད་ཁ་ཤས་ལ་གསུམ་ཡོད་རེད། པོད་གཅིག་ཁོ་རང་ལ་པོད་གསུམ་ཡོད་རེད། དེ་ཡིག་གཟུགས་ཁ་ཁ་ཡོད་རེད། བྲིས་པ་པོ་ཁ་ཁ་ཡིན་པའི་བཟོ་འདྲ་ཡོད་རེད། ད་དང་པོ་ག་རེ་དག་པ་འདུག་དེ་ལྟ་གི་ཡོད། དག་པ་དེ་ཚོ་བཞག་གི་ཡོད་རེད། གཉིས་ཀ་དག་པ་གཅིག་པ་གཅིག་རྐྱང་ཡིན་པ་ཡིན་ན། ཡིག་གཟུགས་ལ་ལྟ་གི་ཡོད་རེད། ཡིག་གཟུགས་དབུ་ཅན་ཡིན་པ་དེ་བཞག་གི་ཡོད་རེད། ད་གཉིས་ཀ་ཡིག་གཟུགས་དབུ་ཅན་ཡིན་པ་གཅིག་གཉིས་ཀ་དག་པ་དེ་འདྲ་ཡོད་པ་ཡིན་ན། ཨ་ནི་མོ་གི་ཀློག་པའི་སྐབས་ལ་ཡི་གེ་སུ་བཙེང་འདུག་འདུག་ལྟ་བུའི་སྐབས་ལ། པར་ལ་ག་རེ་གཙང་བ་འདུག་དེ་གཞི་བཞག་ཅིག་འདུག་ཅེས་རིམ་པ་ཅིག་འབྲི་དགོས་རེད། ད་དེ་པོད་ཧ་ཅང་མང་པོ་བྱས། དུས་ཚོད་རིང་པོ་འགྲོ་ཞིག་འགོར་སོང་། ལས་ཀ་ལོ་2་ལྷག་ཙམ་འགོར་སོང་། ད་དེ་སྤྱིར་བཏང་མི་གཅིག་མ་གཏོགས་ཡོད་མ་རེད། ང་མ་གཏོགས་ཡོད་མ་རེད། ད་དེ་ག་ལ་སློབ་གྲྭ་ཐོན་ཚར་བྱས་ཏེ་ཧོར་ད་པ་ད་ཞིབ་བྱེད་དགོས་ར། རེད། ད་མིག་འདི་ཚོ་མིག་ཤེལ་གོན་དགོས་ཡ་དེ་གནས་སྟངས་དེ་དུས་ཆགས་པ་རེད་ད། རེད། ད་དེ་ད་ཞུ་སྒྲིག་གནང་དགོས་དུས་ཙམ་པ་བོ་དོང་པཎ་ཆེན་གྱིས་ཅིག་ལྗགས་རྩོམ་གནང་བའི་ད་གང་ལྟར་པོད་གསུང་འབུམ་ཆ་ཚང་ཅིག་ཁྱོད་རང་གིས་ཀློག་ཡ་བྱུང་སོང་། ད་ཆ་ཚང་ལབ་ན། ལྡི་ལི་བོད་ཁང་ལ་ཡོད་བསྡད་པ་དེ་ཆ་ཚང་ལོ་དེ་ལྟ་དགོས་པ་དང་། ད་སྤྱིར་བཏང་བྱས་ན་བོ་དོང་ཁོ་རང་གི་གསུང་འབུམ་ལ་རྒྱས་བསྡུས་རབ་འབྲིང་གསུམ་ཡོད་ཟེར་ལབ་ནས་རྣམ་ཐར་ནང་ལ་གསལ་དགོས་རེད། རྒྱས་པ་དེ་ལ་པོད་110་ཡོད་ཟེར། བསྡུས་པ་དེ་ལ་པོད་20་ཡོད་ཟེར། འབྲིང་བ་དེ་ལ་པོད་20་ཡོད་ཟེར། བསྡུས་པ་དེ་ལ་པོད་གཉིས་ཡོད་ཟེར། ཤིན་ཏུ་བསྡུས་པ་དེ་ལ་པོད་གཅིག་ཡོད་ཟེར་ཡོད་རེད། དེ་འདྲ་བྱས་པའི་ཁ་ལ་པོད་133་ཟེར་བྱ་འོ་རེད། ཨ་ནི་བྱས་པ་ཡིན་ན། འདི་འདྲའི་མང་པོ་ཅིག་ཁོ་རང་སྒེར་གྱིས་བརྩམས་ཡོད་པ་ཡིན་ན་བོད་ཀྱི་ལོ་རྒྱུས་ཁྲོད་ལ་པོད་བརྩམས་མཁན་མང་ཤོས་དང་རྒྱ་ཆེ་ཤོས་ཅིག་ལ་ངོས་འཛིན་བྱས་ན་འགྲིག་གི་ཡོད་ཀྱི་རེད་པས། ད་དེ་ཏན་ཏན་འགྲིག་གི་ཡོད་རེད། བོ་དོང་པཎ་ཆེན་དེ་བོད་པའི་ལོ་རྒྱུས་ནང་ཙམ་མ་ཡིན་པའི་གི་ད་འཛམ་བུ་གླིང་ཐོག་ནས་ཕལ་ཆེར་མང་ཤོས་ཀྱི་གྲས་ཆགས་ཡོད་ཀྱི་རེད་བསམ་གི་འདུག་ཡིན་ནའི་ད་བོ་དོང་གི་མཛད་རེད་ཟེར་ལབ་པའི་སྐབས་ལ་ང་ཚོ་བོད་པའི་གི་སྲོལ་རྒྱུན་གྱི་ནང་ལ་ད་སློབ་མའི་གི་བྲིས་པ་བླ་མའི་གི་གསུང་བཟོ་འགྲོ་ཡ། ད་དེ་བོད་པ་གཅིག་པུ་གང་ཡིན་ས་མ་རེད། ང་ཚོ་ད་ལྟ་ཤེས་རབ་སྙིང་པོ་ལ་སོགས་པ་དེ་ཚོ་ཡོད་བ། སྤྱན་རས་གཟིགས་དང་ཤཱ་རིའི་བུ་དེ་ཚོ་གི་བགྲོ་གླེང་ཅན་མཐའ་མ་དེ་སྤྱིར་སངས་རྒྱས་ཀྱིས་དེ་དེ་བཞིན་ནོ་ཟེར་ལབ་སྐབས་ལ་སངས་རྒྱས་ཀྱི་བཀའ་ཆགས་འགྲོ་ཡ་དེ་ནི་ཡིན་དགོས་བ། ད་སློབ་མ་དེ་ཚོ་གིས་ཁོ་རང་ཆོས་ཞུ་བའི་གི་སྐབས་ལ་གསུང་ཆོས་ཞུ་བ་ནང་བཞིན་བྱས་ནས་ཟིན་བྲིས་རྒྱག་མཐའ་མ་དེ་ལ་སྤྱན་འབུལ་ཅིག་ཞུ། ཨ་ནི་སྤྱན་འབུལ་ཞུས་ཚར་བ་མཉམ་དུ་ལ་ཨ་ནི་བླ་མའི་གསུང་ཆགས་འགྲོ་བ། ད་དེ་གསུང་ཚེ་ཁོ་བླ་མའི་གི་གསུང་ཡིན་པ་སོང་ཙང་ཡི་གེ་ཁོ་རང་རང་གི་ཕྱག་བྲིས་མིན་པ་ཡིན་པ་ཡིན་ན་ཏོག་ཙམ་ད་པར་རྒྱབ་ཡིན་ས་རེད། བོ་དོང་པཎ་ཆེན་གྱིས་པོད་138་དེ་འདྲས་ཀྱི་སྐུ་ཚེ་ཧྲིལ་པོ་གཅིག་གི་ནང་ལོགས་ལ་པོད་138། ཨ་ནི་པོད་རེ་རེ་ལ་ཤོག་གྲངས་700 800 900 1000་ལྷག་ཡོད་རེད་གསུང་གི་འདུག་དེ་འདྲའི་མང་པོ་ག་འདྲ་ཅིག་ནས་བརྩམས་ཐུབ་རེད། ད་བོ་དོང་ཁོ་རང་གི་རྣམ་ཐར་གྱི་ནང་ལ་བལྟས་པ་ཡིན་ན་བོ་དོང་ལ་ཡི་གེ་པ་20་ཡོད་གསུངས་པ་རེད། ཟིན་བྲིས་རྒྱག་མཁན། ཟིན་བྲིས་རྒྱག་མཁན། ཡི་གེ་པ་20། ད་བོ་དོང་ཁོ་རང་ལ་ཆ་བཞག་པ་ཡིན་ན་ཡང་ཧ་ཅང་གི་བྲིས་མགྱོགས་པོ། སྤུས་དག་པོ་ཞེ་པོ་ཡོད་པ་འདྲ། དེ་ནང་ནས་ཡིན་མཁན་ད་ཡིན་ཟེར་མཁན་གྱི་ཡི་གེ་པ་གཉིས་ཡར་སྐད་བཏང་དེ་ནས་དེ་རིང་ཞོགས་ཀས་ནམ་ལངས་ནས་དགོང་དག་ས་མ་རུབ་ཀྱི་བར་དུ་ལ་ཨ་ནི་ཡི་གེ་ག་ཚོད་བྲིས་ཐུབ་འདུག་འགྲན་བསྡུར་བྱེད་དགོས་ཟེར། ད་ཁྱེད་རང་གཉིས་ཡིན་མཁན་རེད་ཟེར། ཨ་ནི་ངས་བྲི་དགོས་ཁྱེད་རང་གཉིས་བྲིས་ཟེར། ད་ཁོ་གཉིས་ཀྱིས་ཡར་ཞོགས་ཀས་ནམ་ལངས་མ་ལངས་མཚམས་ནས་གཅིག་བྲིས་ནས་དགོང་དག་མར་མེ་སྤར་དགོས་ཀྱི་མཚམས་བར་དུ་ལ་བྲིས་པ་དེ་དང་བོ་དོང་པཎ་ཆེན་གྱིས་ཉི་མ་ཚང་མ་ཤར་ཚར་བར་དུ་ལ་སྒོམ་བརྒྱབ། ནམ་རྒྱུན་གྱི་བྱེད་དགོས་ཆ་ཚང་བྱས། དེ་ནས་ཉིན་གུང་གཅིག་བྲིས་ནས་དགོང་དག་སྔ་ས་ས་མཇུག་བསྡུས་པ་ཡིན་ན་ད་དུང་བོ་དོང་པཎ་ཆེན་མང་འདུག་ཟེར་དེ་འདྲ་ཡོད་རེད་ད། བྱས་ཙང་བོ་དོང་ཁོ་རང་ཡང་བྲིས་ཧ་ཅང་བཟང་པོ་ཡོད་བསྡད་པ་གི་གནས་སྟངས་དེ་འདྲ་ཅན་ཡིན་ས་རེད། ལྷག་པར་དུ་ད་བྲིས་ཡ་དེ་དགུང་ལོ་30་ཙམ་ཕེབས་པའི་སྐབས་ནས་ད་ལྷག་པའི་ལྷ་མང་པོ་ཅིག་གི་ཞལ་གཟིགས། ད་ཁྱེད་རང་གི་འདུས་པ། དཔེ་དེ་ཁོ་ན་ཉིད་འདུས་པ་ཟེར་ལ་ཁོ་རང་གི་བསྟན་བཅོས་དེ་ལ་དེ་ལབ་དགོས་རེད། ད་གསུང་འབུམ་དེ་ལ་ད་དཔེ་དེ་ཁོ་ན་ཉིད་འདུས་པ་འགོ་ཚུགས་ཟེར་གི་ལྷག་པའི་ལྷ་མང་པོ་གི་ཞལ་གཟིགས་ཡོད་པ་དང་། ལྷག་པར་དུ་བོ་དོང་རིན་ཆེན་གྲུབ་ལ་སོགས་པ་བོ་དོང་པཎ་ཆེན་ལ་སོགས་པ་དེ་འདྲའི་གི་ཨ་ནི་གཉིད་ལམ་ནང་ལ་ད་བསྟན་བཅོས་བརྩམས་ཡང་འགོ་ཚུགས་ཟེར་གི་གསུང་གི་གནང་བ་དེ་འདྲའི་མང་པོ་ཐོབ་ཡོད་པ། ད་དེ་འདྲའི་གི་རྒྱུ་མཚན་གྱི་དབང་གིས་ད་ཁོ་རང་གཅིག་འཛིན་བཞག་པའི་སྐབས་ལ་ད་ད་ལྟ་ཅིག་ང་ཚོ་མི་གཅིག་གིས་དེ་ག་ཅིག་ཀློག་པ་ཡིན་ན་ཀློག་མ་ཚར་བའི་གི་གནས་སྟངས་དེར་ཆགས་བསྡད་ཡོད། རེད། དེ་ཚོའི་ཁོངས་ནས་ཅིག་པོད་ཡོངས་གྲགས་ཆེ་ཤོས་འདྲ་བོ་ཅིག་གལ་ཆེ་ཤོས་འདྲ་བོ་ཅིག་འདི་ག་རེ་བརྩི་གི་ཡོད་རེད། འདི་དང་ཆབས་ཅིག་འདི་ཅིག་གསུངས་གནང་དང་མཉམ་དུ་ད་ལྟ་བོ་དོང་པཎ་ཆེན་གྱིས་ལྗགས་རྩོམ་གནང་བའི་དཔེ་ཆ་མང་ཆེ་ཅིག་ཆོས་གཞུང་ག་རེ་ཐོག་ལ་བརྩམས་ཡོད་རེད། གཞུང་ག་རེ་ཐོག་ལ་བརྩམས་ཡོད་རེད། ད་བོ་དོང་པཎ་ཆེན་གྱི་གསུང་འབུམ་ལ་རྩ་བའི་གི་བརྗོད་བྱའི་རིམ་པ་བྱས་པ་ཡིན་ན་སྡེ་ཚན་བཞི་གི་ནང་ལ་བསྡུ་དགོས་རེད། བྱིས་པ་འཇུག་པའི་སྒོ། མཁས་པ་འཇུག་པའི་སྒོ། མདོ་ལ་འཇུག་པའི་སྒོ། སྔགས་ལ་འཇུག་པའི་སྒོ་ཟེར་ལབ་ནས། ད་བྱིས་པ་འཇུག་པའི་སྒོ་ནང་ཡིན་པ་ཡིན་ན་དཔེ་ཆ་བཞག་ན་དང་པོ། བུད་མེད་ཅིག་ལ་མངལ་འཁོར་གི་མེད་པ་ཡིན་ན་མངལ་འཁོར་ཡག་གི་ཐབས་ཤེས་ག་རེ་ག་རེ་བྱས་ཡོད་རེད། ཁོག་པ་ནང་ལ་ཡོད་བསྡད་པའི་སྐབས་ལ་ད་ལྟ་མ་དང་བྱིས་པའི་གི་འཕྲོད་བསྟེན་ཟེར་གཅིག་ཡོང་གི་འདུག་དེ་བཟོ་འདྲ་བོ་བྱས་ན་ཁོག་པ་ནང་ལ་ཡོད་པ་ཡིན་ན་འཕྲོད་བསྟེན་ག་རེ་ག་རེ་བྱེད་དགོས་རེད། མར་བཙའ་དུས་ག་རེ་ག་རེ་བྱས་ན་ལྟ་རྟོག་བྱེད་དགོས་རེད། དེ་ནས་ཁོ་ལ་སྐད་ཆ་ཡང་འགོ་བཙུགས་པ་མཉམ་དུ་ལ་སྐད་ཡིག་ག་འདྲས་སེ་བསླབ་དགོས་རེད། ཨ་ནི་འབྲི་ཡག་ག་འདྲས་སེ་བསླབ་དགོས་རེད། དེ་ནས་ཆ་ཚང་མར་བཙུགས་ནས་ མཐའ་མ་དེ་ལ་ཨ་ནི་སྔགས་ལ་འཇུག་པའི་སྒོ། ད་རྣལ་འབྱོར་བླ་མེད་ཀྱི་རྒྱུད་བར་དུ་ལ་ཏོག་ཙམ་བྱས་ནས་བརྗོད་བྱ་ཏོག་ཙམ་བྱས་ནས་ཡོད་རེད། ད་དེའི་ནང་ནས་ཡང་བྱིས་པ་འཇུག་པའི་སྒོ་འདྲ་བོ་ཡིན་ན་པོད་གཅིག་མ་གཏོགས་ཡོད་མ་རེད། ད་མཁས་པ་འཇུག་པའི་སྒོ་འདྲ་བོ་ཡིན་པ་ཡིན་ན་གཙོ་བོ་སྒྲ་ཚད་བཟོ་གསོ་བ། ད་དེའི་ཆ་དེ་སྐོར་རེད། ཨ་ནི་མདོ་ལ་འཇུག་པའི་སྒོ་འདྲ་བོ་ཡིན་པ་ཡིན་ན་ང་རང་ཚོའི་གི་ད་ལྟ་གཞུང་ཆེན་པོའི་གི་འགྲེལ་པ་དེ་ཚོ་ཡོད་རེད། ད་པོད་ཕལ་ཆེར་གྲངས་ཀ་ལྟ་བ་ཡིན་ན་པོད་80་ཙམ་ཚང་མ་ལོ་དེ་རྒྱུད་སྡེ་བཞི་སྐོར་ཆགས་ཏེ། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་མེད་རྒྱུད། དེའི་ནང་ནས་རྣལ་འབྱོར་བླ་མེད་ཀྱི་རྒྱུད་ལ་དཔེ་མང་པོ་རེད། ད་དེ་ཚོའི་གི་བརྗོད་བྱ་དེ་ཚོ་སྟེང་ཟབ་ལུགས་ག་འདྲས་ཡོད་མེད་ད་དེ་ཚོ་བྱས་དེ་ཚོ་ད་ངེད་ཀྱི་གནས་སྟངས་རུ་ཆགས་ཡོད་མ་བ། གསང་སྔགས་ཀྱི་རྟོགས་པ་ག་ལ་གང་འཚམ་ཅིག་ཡོད་དགོས་ཡ་དང་ཉམས་ལེན་ག་ལ་གང་འཚམ་ཅིག་ཡོད་དགོས་ཡ་གི་གནས་སྟངས་ཅིག་ཆགས་ཡོད་ར། ད་གང་ལྟར་པོད་དེ་གསང་སྔགས་སྐོར་ལ་རྐྱང་རྐྱང་མང་ཡོད་རེད། ཁྱོད་རང་སྒེར་གྱི་ཅིག་གི་རྒྱབ་ལྗོངས་ལོ་རྒྱུས་ཅིག་ངོ་སྤྲོད་གནང་དང་། ཁྱོད་རང་འཁྲུངས་ས་དེ་ག་པར་རེད། ང་སྐྱེས་ས་དེ་ཁམས་སོག་རྫོང་རོང་པོ་ཟེར་དེ་རེད། དེ་ནས་1996་གི་ལོ་ལ་བཙན་བྱོལ་ལ་ཡོང་བ་ཡིན། དེའི་བར་ལ་བོད་ལ་སློབ་གྲྭ་འཛིན་གྲྭ་དྲུག་པ་བར་དུ་ཕྱིན་པ་ཡིན། 96་ཚུར་ཡོང་ནས་རྒྱ་གར་ནང་ལ་སུད་ཇཱ་བོད་ཆེན་སློབ་གྲྭ་ལ་སློབ་སྦྱོང་བྱས། འཛིན་གྲྭ་བརྒྱད་པ་ཐོན་པ་དང་མཉམ་དུ་ལ་ཝཱ་ར་ཎ་སི་ལ་སློབ་སྦྱོང་བྱས། ཝཱ་ར་ཎ་སི་ནས་སློབ་དཔོན་འཛིན་གྲྭ་ཐོན་པ་དང་མཉམ་དུ་ལ་ད་ལྟ་ཤཱན་ཏི་ནི་ཀེ་ཏན་ཟེར་ལབ་ནས་ཀལ་ཀ་ཏ་ལ་གཅིག་ཡོད་རེད། བོད་རིག་པའི་སྡེ་ཚན་ཆེན་པོ་དེའི་ནང་ལ། དེའི་ནང་ལ་འབུམ་རམས་པའི་ཉམས་ཞིབ་ཀྱི་སྔོན་འགྲོའི་གི་སློབ་སྦྱོང་དེ་དེ་ལ་བྱས་པ་བྱས། དེ་ནས་ཝཱ་ར་ཎ་སི་རང་ནས་ཨ་ནི་ཕ་གི་ལ་དགེ་རྒན་བྱས་པ་དང་མཉམ་དུ་ལ་ཉམས་ཞིབ་དེ་བྱས་ཏོག་བྱས་ནས་བསྡད་པ་ཡིན། ང་ཚོ་དེ་རིང་བཀའ་འདྲི་ཞུ་ས་དེ་ཨ་མི་རི་ཀའི་གུ་གུལ་ཁེ་གཉེར་ཁང་ནང་ལ་བོད་ཡིག་ལས་འཆར་འགན་འཛིན་གྱི་ཕྱག་ལས་གནང་བཞིན་པ་ཡེ་ཤེས་འཇིགས་མེད་ལགས་ཡིན། ཡེ་ཤེས་ལགས་ཀྱིས་ང་ཚོའི་ལས་རིམ་ལ་ཕེབས་ནས་གནད་དོན་མང་པོ་ཞིག་ཐོག་ལ་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ང་ཚོའི་ཐེངས་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཡོང་། ཚང་མ་བཞུགས་གདན་འཇགས་དགོས།